སང་ལ་ཡ་རྔན་པ་སྤྲད་ཡོང་གི་ད་ང་ཚོ་ལྷ་ས་གྲོང་ཁྱེར་ནང་ལ་ཡ་ད་སྤུ་གུ་མེད་དེ་འཇོ་རྒན་གོག་ད་དབང་པོ་སྐྱོན་ཅན་སོགས་དེ་འདྲས་ད་དངོས་འབྲེལ་དྲ་འབྲེལ་དཀའ་ངལ་ཡོད་དུས་ཁ་སང་ངེད་ཀྱི་ཏོའུ་ཡིན་ཁ་ལ་དེ་འདྲས་ཅིག་བཏང་ཡོད། ཁ་བརྡའི་ཚུལ་ལ་གནས་ཀྱི་ད་དེ་རིང་བསམ་གླིང་ལ་བསྡད་པ་ཅིག་མི་མང་པོ་ཞིག་ཅིག་སླེབས་བསྡད་ཤག་ཚེ་རིང་ཉི་མ་ཚོ། ཚང་མ་ལོ་གསར་བཀྲ་ཤིས་བདེ་ལེགས། ཨོ་ཡ་ད་ཡིན་ན། འདུག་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 ཡ་ཡ་གལ་མི་འདུག་ཨ། ཁ་བརྡའི་ཚུལ་ལ་གནས། ད་ངས་སྤྲད་གོ་ཨ། བང་སྒྲིག་ཤོག་ཨ། སྒོར་མོ་1000་1000་ང་རང་གི་སེམས་པའི་ཁེ་ཡིན། དེ་གཉིས་དབང་པོ་སྐྱོན་ཅན་རེད་ཨ། དེ་གཉིས་ཆ་ལོ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ། སྒོར་མོ་1000་ཡོད་ཨ། གཅིག་གཉིས་གསུམ་བཞི་དྲུག་བདུན་བརྒྱད་དགུ་བཅུ། དེ་སྤྲད་བཞག་ཡོད་ད་ཆོག་ལྔ། སྒོར་མོ་1000་དེ་དེ་འདྲ་ལས་ས་ལྟ་ས་གི་རྔན་པ། ཡ་ཚུར་ཤོག་ལོ་གསར་ལ་བཀྲ་ཤིས་བདེ་ལེགས། ཡོ་ཡ་ཡ། ལོ་གསར་བཀྲ་ཤིས་བདེ་ལེགས་ཡིན་ཨ། ཨ་ཅག་འོ་གི་སེམས་པའི་ཁེ་ཡིན་གོ། ཨོ་ཡ། ཨོ་ཡ་ད་ལ་ད་ཡ། ཡོ་ཡོ་ཚེ་རིང་ཡ། གསུམ་པ་རེད་བ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། ཨང་གྲངས་གསུམ་པ་ཉེར་ཤོག་ཨ། སྒོར་མོ་1000་ལོ་གསར་རྔན་པ་ཡིན་ཨ། སེམས་པའི་ཁེ། གསུམ་པ་རེད་བ། ཡོ་ཡ། དེ་གི་དགུ་དེ་ཨ། ཨ་ཅེ་དེ་ན། དེ་དགུ་དེ། ཡ། སྒོར་མོ་10། ཡ་ཡ་ལོ་གསར་རྔན་པ་ཡིན་ཨ། ཡ་ཡ། ཡ་ཡ་རྔམ་གོ་མ་རེད། རྔམ་གོ་མ་རེད། རྔམ་གོ་མ་རེད། ཡ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། སྒོར་མོ་1000་ཅིག་ཡོད་ཨ། སེམས་པའི་ཁེ་ཡིན། ཏེས་དགུ་ཏེས་དགུ་ཏེས་དགུ་ཏེ་ཕ་སོ། ཨ་ཅག་ག་ཡོ། ངས་ལོ་གཅིག་དཀའ་ལས་བརྒྱབ་ནས་ཚང་མ་ཁྱོད་ཚོ་ཁྱེར་ནས་རྒྱུགས་ཨ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ། སྒོར་མོ་1000་ལོ་གསར་རྔན་པ་ཡིན་ཨ། བཀྲ་ཤིས་བདེ་ལེགས། ཨ་འདྲ་མི་འདུག་ད། གསུམ་པ་རེད་བ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། སྒོར་མོ་1000་སེམས་པའི་ཁེ་ཡིན་ཨ། རྔན་པ་ཉོ་ས་བྱེད་རོགས། ལོ་གསར་བཀྲ་ཤིས་བདེ་ལེགས། ཡ་ཡ་ཚེ་རིང་ཨ། དེ་དགུ་ད་དགུ་ད་མ་འགྲོ་ཨ། ཨ་ཡ་ཕ་སུ་གི་ན་འོ། ཡ་ལོ་གསར་རྔན་པ་དེ་གི་ཟིག་ཞིབ་ཅིག་ལ་ཡིན་པས། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། སྒོར་མོ་1000་ལོ་གསར་བཏང་ས་ཡིན་ཨ། བཀྲ་ཤིས་བདེ་ལེགས། ཏེས་དགུ་ཨ་ཅོ་ཏེས་དགུ་ཏེས་དགུ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ། ཡ་སྒོར་མོ་1000་ཅིག་ཡོད་ཨ། ལོ་གསར་རྔན་པ་ཡིན་གོ། ཨ་ཅག་འོ་མ་གི་གོ། ཨ་ཡ། ཏེས་དགུ་ད། ང་ཚོ་དགུ་ལ་ར་ཅིག་མི་ང་ཚོ་དགུ་དེ་ར་ལ། ཨ་ལེ་པ་སི་ལེ་དགུ་ད་གང་ཚ་མ་སོང་། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ། སྒོར་མོ་1000་དེ་ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་རྔན་པ་ཡིན་ཨ། ཡོ་ཡོ། ཡོ་ཡོ་ཚེ་རིང་ཨ། ཚང་མ་ལོ་ཚེ་རིང་ཨ། ཁ་ཤས་ཅིག་དགུ་ཨ། པ་སི་ག་ན་ཡོ། དགུ་དེ་ཨ། དགུ་དེ་ཨ། ཨ་ལ་རེད་དོ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ། སྒོར་མོ་1000་ཨ་ཅག་འོ་མ་གི་ལོ་གསར་ལ་རྔན་པ་ཡིན་ཨ། ཡོ་ཚེ་ལོ་100་ཐར་ཤོག་བཀྲ་ཤིས་བདེ་ལེགས། ཡོ། གསུམ་པ་རེད་བ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ། སྒོར་མོ་1000་དེ་རྔན་པ་སེམས་པའི་ཁེ། ལོ་གསར་བཏང་ས་བཀྲ་ཤིས་བདེ་ལེགས། ཡ་ཡ། ད་དེ་ནས་ཅི་ཨང་གྲངས་དང་པོ་རེད་བ། དང་པོ་རེད། དང་པོ་ལ་དངུལ་དེ་ཚོ་ཉོ་ང་ཡོད་ད། ཁྱོད་ཚོ་གང་ག་ལ་ང་རྒྱུས་ཡོད་རེད་བ། གཅིག་གཉིས་གསུམ་དང་300་400་ཡོད་ཡ། ཡ་300་ཡིན་ཨ། གཞན་དག་དེ་ཚོ་ཉམ་ཤུགས་ཆུང་བ་དེ་ཚོ་ཡིན་ན་300་མ་ཞིག་སྤྲད་ཐུབ་མི་འདུག་གོ། ཡ་ཡ། པ་སི་མི་མགྱོགས་རྐྱང་རྐྱང་རེད་བ། ཡ། ཡ་ཡ་པ་སི་ཁྱེར་ཤོག་ཨ། གཅིག་རྒྱབ་གཅིག་ཕར་ཁྱོད་ར་ཏེས་འདུག་པ་སི་ཡོད་མ་ར། ཡ་ཡ་ད་ཡིན་ཐག་ཆོད་ཡ། ཡ་ད་ཡིན་300་ལོ་གསར་ལ། ཡ་ཡ། ད་དེ་མི་ཤེས་བ་མ་གོ་ཆུ་ཚོད་སྤྲད་ཀྱི་ང་མང་པོ་སྤྲད་ཚར་བ། ཡ། ད་ཨ་མ་ལ་ཐེངས་མ་མང་པོ་མཐོང་། ཆོག་གོ། ཡ། ལོ་གསར་བཏང་ཡ་ཡིན་ཨ་རྔན་པ། 200། འདི་ལོ་གསར་གྱི་ད་མང་པོ་ར་མིན་ཨ། ད་ཁྱོད་ཚོ་སྤྲད་དེ་ཚོ་འདི་འདྲ་རེད་བ། ང་ད་གིན་དངོས་འབྲེལ་བྱས་ན་ང་ཤུགས་ཆེ་དེ་ཚོ་སྤྲད་ཡ་རེད། ད་ཁྱོད་ཚོ་མང་པོ་ཞིག་སླེབས་འདུག་བ། ད་ལག་པ་སྟོང་པ་བཏང་མི་དངོས་འབྲེལ་བྱས་ན་ཁྱོད་ཚོ་ངས་དངུལ་སྤྲད་མ་རེད། ད་ངས་ཁོང་ཚོ་ལ་མང་ཙམ་སྤྲད་ཟིན་རེད། ཡ་ཡ། ཡ་ཡ། ཡ་དེ། དེ་སྒོར་མོ་500ཡོད་ཨ། དེ་རང་ན་ཞིག་ཅིག་བྱེད་འདྲ་ཡ། སྒོར་མོ་500བྱེད་ཡ། ཡ་དེ་ད་འགྲོ་ཞིག་དེ་ཡ་རྗེས་མ་ངས་མང་ཙམ་སྤྲད་ཆོག་སེམས་པའི་རྔན་པ་ཡིན་ད་ཨ་མ་ལགས། ཡ་ད་ཡོད་པས། ལོ་གསར་གྱི་རྔན་པ་སེམས་པའི་ཁེ་ཡིན་ཨ། དེ་རིང་ནི་དངོས་འབྲེལ་དྲང་འབྲེལ་བྱས་ན་ཁོང་ཚོ་ཤུགས་ཆེ་ཡ་དེ་ཚོ་སྤྲད་ཡ་རེད། དེ་ཁྱོད་ཚོ་སླེབས་འདུག་ཨ། ལག་པ་སྟོང་པ་བཏང་མེད་ད་རྐང་གཅིག་ཡ་སྒོར་མོ་300ཡོད་ཨ། ཡ། ཨའོ། ཁྱེད་མ་ཁྲུ་ངེ་ཡིན་ཨ། ཡ་ཡ། སྒོར་མོ་300ཡ་ཨ། ལོ་གསར་རྔན་པ་ཡིན་ཨ། ཡ་ཡ། སྒོར་མོ་དེ་500ཡོད་ཨ། གཅིག་གཉིས་གསུམ་བཞི། ཡ་500ཅིག་སྤྲད་ཤིག་ད། ཡ་ད་ཡོད་པས། མི་འདུག་པས། སྤུ་གུ་དེ་སྤ་ཡ་བང་སྒྲིག་ཤིག་ཡ།